ཚེས་པ་6་ཨ་ནི་ག་ད་ངའི་སྐྱེས་སྐར་ད་ཉིན་མོ་འདི་ཆགས་ཀྱི་ཡོད་རེད། སྐྱེས་སྐར་ད་དུས་ཆེན་བྱས་ནས་ཅིག་རེད་དེ་མཛད་སྒོར་ཚོགས་ཡ་དེ་ཚོ་རེད་དེ། ད་ད་ནད་ཡམས་ཀྱི་རྙོག་དྲ་ཞིག་འདུག་ལ། དེ་འདྲ་ཡིན་དུས་མི་དགོས་བྱས། ཡིན་ནའི་ད་ག་ད་ངས་ཡིན་ནའི་སྐྱེས་སྐར་ལ་ཡ་ཁྱེད་རང་ཚོས་ཨ་ནི་མ་ཎི་ཨ་ནི་ཅིག་ཉུང་ཤོས་ལ་ཡ་ཅིག་མ་ཎི་1000་ཅིག་བགྲང་ཐུབ་ན་ཤེས་སོང་ང་། དེ་ཡང་ང་ཕལ་ཆེར་ག་ཚོད་རེད། རྒྱུ་མཚན་ཕལ་ཆེར་ཡོད། སྤྱན་རས་གཟིགས་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་དུས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡང་ད་འོད་དུ་བཟང་པོའི་སྐུ་དེ་ཨ་ནི་ང་ཚོ་བཙན་བྱོལ་ལ་ཆགས་ཚར་རྗེས་ལ་ཨ་ནི་སྟོད་ནས་ཚུར་ཕེབས་བྱས། ཨ་ནི་ང་དེ་བཞུགས་ས་དེ་ད་འོད་དུ་བཟང་པོའི་སྐུ་བརྙན་དེ་དེ་དུས་ཨ་ནི་སྐུ་བརྙན་དེ་དེའི་བཞུགས་ད་ཨ་ནི་རྫོང་དགའ་ཆོས་སྡེ་རྒྱ་གར་ལྷོ་ཕྱོགས་ལ་མར་གཞིས་ཆགས་ལ་ཕེབས་པ་རེད། ཨ་ནི་རྫོང་དགའ་ཆོས་སྡེ་དགེ་འདུན་པ་ཚོ་མཉམ་དུ་ལ་མར་ཕེབས་ནས་གཟེངས་རྟགས་སྤྲད་རེད། ཨ་ནི་གཟེངས་རྟགས་སྤྲད་དུས་ཨ་ནི་འོད་དུ་བཟང་པོའི་ཨ་ནི་སྐུ་མདུན་ལ་གཟེངས་རྟགས་སྤྲད་དུས་འོད་དུ་བཟང་པོའི་སྣང་བརྙན་ད་ག་ཞུ་གི་ཡིན་ཟེར་ནས་གཟེངས་རྟགས་དེ་བབས་པ་རེད། ཟེར་ད་ག་ད་དེ་འོད་དུ་བཟང་པོ་ད་ཟེར། ང་དེ་ཨ་ནི་འོད་དུ་བཟང་པོའི་དཀོན་གཉེར་ཚོར་བྱས་བྱས་ད་འདུག་བསྡད་བསྡད་ཀྱི་ཡོད་རེད། ཨ་ནི་འོད་དུ་བཟང་པོ་ཅིག་འཛོམས་འཛོམས་ལ་བཞད་མོ་བཞད་ཀྱི་ཡོད་རེད། ཅིག་ག་ད་མི་འདྲ་ཅིག་ཏན་ཏན་འདུག་ས་དེ་འདྲ་ཡིན་དུས་ཙ་ནས་ང་དེ་ཨ་ནི་ག་ད་ཅིག་བྱང་ཆུབ་སེམས་ཉམས་ལེན་གཙོ་བོ་བྱེད་ཀྱི་ཡོད་ལ། དེ་འདྲ་ཡིན་པ་ཡིན་དུས་ཙ་ནས་ཨ་ནི་ཅིག་འོད་དུ་བཟང་པོའི་ད་ག་སོགས་རེད་མིན། ངའི་སྐྱབས་དང་མགོན་དང་དཔུང་གཉེན་གྱི་ཚུལ་དུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ངས་ནམ་རྒྱུན་རྫོང་རྫོང་ཡོངས་གྲགས་ཤིག་བཤད་བསྡད་ཀྱི་ཡོད། ཨ་ནི་སྤྱན་རས་གཟིགས་ངའི་དཔོན་པོའི་ཚུལ་དུ་ད། ཨ་ནི་ང་དེ་ཨ་ནི་སྤྱན་རས་གཟིགས་ཀྱི་ཨ་ནི་བང་ཆེན། ཡང་ན་སྤྱན་རས་གཟིགས་ཀྱི་ཨ་ནི་དེ་ཕྱག་མཛོད་ཚོ་ཞིག་རེད་ཟེར་ནས་དེ་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཙ་ནས་ཨ་ནི་དེ་རིང་འདི་ངས་ཡང་ན་སྐྱེས་སྐར་གྱི་དུས་ཆེན་ལ་ཡ་དེ་འདྲས་ཀྱི་ཅིག་མཛད་སྒོ་རུ་ཅིག་ཚོགས། ཨ་ནི་མ་གཞི་མི་ཁྱེད་རང་ཚོ་མི་ཁ་ཤས་མི་སོ་སོ་མོས་པ་དང་བསྟུན་ནས་མི་མཛད་སྒོ་རུ་ཚོགས་ཡིན་ནའི་དེ་ཐལ་ཆ་གི་ཡོད་མ་རེད། བྱས་ད་གང་ལྟར་ཅིག་དེ་ཨ་ནི་སྤྲོ་བ་རུ་ཕྱིན་གྱི་མེད་པ་བྱས། ད་དེ་འཁྲུངས་སྐར་གྱི་ཉིན་མོ་འདི་སྤྱན་རས་གཟིགས་ཡར་དྲན་པའི་ཐོག་ལ། ད་རྒྱལ་བ་རིན་པོ་ཆེ་གིས་དེ་ཕ་གིའི་བསྟེན་ས་རུ་སྐྱབས་བཅོལ་སའི་བཟོ་རུ། ཡང་མིན་དག་སྣང་གི་ཐོག་ནས་བཤད་པ་ཡིན་ན། ད་གང་ལྟར་མིན་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་འབྲེལ་བ་ཡོད་བསྡད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ངས་ཡང་ད་སྐྱེས་སྐར་ཉིན་མོ་དེ་ཨ་ནི་སྤྱན་རས་གཟིགས་ཨ་ནི་ད་རྒྱལ་བ་རིན་པོ་ཆེ་ངོ་བོ་དབྱེར་མེད་དུ་བསྟན་ནས་རེད། ཡང་སྤྱན་རས་གཟིགས་གཙོ་བོ་བྱས། ཨ་ནི་དེའི་མདུན་དེ་ང་དེ་ཨ་ནི་དགེ་སློང་ཞིག་འདུག་སེ་ཡོད་དེ་བསམ་བཏང་ནས་ཨ་ནི་མ་ཎི་1000་རེ་བསགས་ན་དེ་ཕན་གྱི་རེད། ཤེས་སོང་། ཁྱེད་རང་ཚོའི་ནི་དགེ་རྩ་ཡོང་གི་ཡོད་རེད་ལ། ཨ་ནི་དེའི་དགེ་བ་བསྔོ་ཡག་དེ་ཨ་ནི་ང་དེ་ཨ་ནི་ད་སྤྱན་རས་གཟིགས་ཀྱི་བང་ཆེན་གྱི་ཚུལ་དུ་དེ་ཨ་ནི་ལོ་བརྒྱ་ཕྲག་ལོ་110། ལོ་108་དེ་འདྲའི་འཚོ་ཐུབ་ཡག་ཅིག་ཨ་ནི་ཁྱེད་རང་ཚང་མ་ལོག་གི་སྨོན་ལམ་རྒྱབ། ཨ་ནི་ཚང་མ་ལོག་སྐྱིད་པོ་བྱེད་སྡོད་ཨ། ཨ་ནི་བཀྲ་ཤིས། ཕྱོགས་རྣམས་ལ་ཤོག་གྲངས་ཉེར་གནས་དགེ་བའི་གསོལ་འདེབས། མི་ཟད་ཉི་མའི་གཟུངས་སྔགས་རབ་སྣང་བས། བདག་སོགས་གངས་ལྗོངས་འགྲོ་བའི་མགོན། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོའི་མཆོག། གསང་གསུམ་མི་ཤིགས་མི་འགྱུར། གཞུང་ཆེན་ཡོངས་གྲགས་རྡོ་རྗེ་སྙིང་པོ་སྒྲོལ། བསྐལ་པ་རྒྱ་མཚོའི་ཡོངས་མེད་རྟག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་ཁུར། ཉིན་ཟླ་འགྲོ་བའི་སྲུང་བའི་རླབས་ཆེན། འཕྲིན་ལས་ཀུན་ཕན་ནོར་བུའི་སྙིང་པོ་ཅན། ཞི་བ་ཞི་ཞིང་ལྷུན་གྱིས་གྲུབ་གྱུར་ཅིག། ཡོན་ཏན་རྫོགས་ལྡན་སྐལ་བཟང་ནམ་མཁའི་གོས། ལུས་ཅན་ངལ་གསོ་བྱེད་དོ་དང་། ཐུབ་བསྟན་ཕྱོགས་མཐའ་ཀུན་ཏུ་རབ་སྣང་བས། དགེ་རྩའི་ས་གཞི་རྩེ་མོ་རྒྱས་གྱུར་ཅིག། བདུད་རྩི་འཇོ། བདག་སོགས་ཉེས་མེད་སོ་སོར་ཐར་མེད་ཅིང་། འཕགས་ཤིང་འགྲོ་བའི་མཆོད་པ་རབ་མཉེས་ནས། ཀུན་བཟང་ཆོས་འབྱུང་རྒྱ་མཚོའི་མཐའ་ལྗོངས་སུ། རྨད་བྱུང་སྲས་བཅས་རྒྱལ་བའི་བྱིན། རྟེན་འབྲེལ་བསླུ་བ་མེད་པའི་དོན་དུ། བློ་བཟང་ཟླ་བའི་ཐུགས་སྨོན་པའི་དོན་གྱི་བདེ་ལ་མྱུར་འགྲུབ་ཤོག། ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། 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 Birthday to you. Birthday to you. Happy birthday to you. Happy birthday to you. ཚེ་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། འཁོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། སྲིད་མཐའི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། གངས་རི་ར་བས་བསྐོར་བའི་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ། བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས། འཛམ་གླིང་ཡོངས་ཀྱི་བདག་པོ་སྤྱན་རས་གཟིགས། ལྷ་མི་མང་གྱུར་འགྲོ་བ་འདྲེན་པའི་སྐྱབས་མགོན་ཡིན། གོང་ས་སྐྱབས་མགོན་བསྟན་འཛིན་རྒྱ་མཚོ་ཆེ། ད་ནི་སྐུ་ཚེ་ཁྲི་ལོ་བརྟན་པའི་སྨོན་ལམ་ཞུ། གོང་ས་སྐྱབས་མགོན་བསྟན་འཛིན་རྒྱ་མཚོ་ཆེ། ད་ནི་སྐུ་ཚེ་ཁྲི་ལོ་བརྟན་པའི་སྨོན་ལམ་ཞུ། ཕྱག་ན་པདྨོ་སྤྱན་རས་གཟིགས་དབང་གིས། ལྷ་མི་མང་གྱུར་འགྲོ་དྲུག་སྡུག་བསྔལ་ཐམས་ཅད་སེལ། གོང་ས་སྐྱབས་མགོན་བསྟན་འཛིན་རྒྱ་མཚོ་ཆེ། ད་ནི་སྐུ་ཚེ་ཁྲི་ལོ་བརྟན་པའི་སྨོན་ལམ་ཞུ། རིན་པོ་ཆེ་གི་སྐུ་ལས་གྲངས་ལས་འདས་པའི་གི་རྐྱེན་གྱིས་ད་ལྟ་ང་རང་ཚོ་བོད་པ་ཚོ་ཨ་ནི་བོད་པ་ལ་མིའི་ལུང་པ་ལ་བསྡད་བྱས་བྱས་ནས། དངོས་གནས་དྲང་གནས་སྐྱོ་བོའི་གི་གནས་སྟངས་འདི་འདྲས་ཅིག་ལ་ཡིན་དུས་ད་ནས་ཡང་ཨ་ནི་ང་ཚོ་ཅིག་མིའི་ལུང་པའི་གི་མི་ལས་ད་དུང་ང་རང་ཚོ་ཅིག་ཁོང་ཚོའི་སྦྱིན་བདག་ཡིན་མདོག་མདོག་ཅིག་སྦྱིན་པ་རྐྱང་རྐྱང་བྱེད་ཡས་བྱུང་ཡས་འདི་སུའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་ཟེར་ན། ཨ་ནི་རྒྱལ་བ་ཐམས་ཅད་མཁྱེན་ཅིང་ཁོང་གི་བཀའ་དྲིན་ལ་བརྟེན་བྱས་བྱས་ནས་ཁོང་གིས་ཨ་ནི་ཅིག་ག་ཚོད་རེད། ང་རང་ཚོ་གི་དོན་དག་ལ་ཨ་ནི་ཅིག་ག་ཚོད་རེད། ཀ་རེ་སོ་བསྟན། ཨ་ནི་སྨ་རེ་ལྕེ་བསྟན། ལག་གཉིས་ཐལ་མོ་སྦྱར་བྱས་བྱས་ནས། ང་ཚོའི་ཨ་ནི་གི་བདེན་པའི་གི་འཐབ་རྩོད་ཀྱི་ཐོག་ལ་ཧ་ལས་དེ་འདྲ་ཞིག་བསྟན་བྱས་བྱས་དེ་ནི་འདིའི་འབྲས་བུ་དེ་ལ་བལྟས་བྱས་བྱས་དེ་ནི་ད་ལྟ་ང་ཚོ་སྔོན་མ་དང་པོ་ལྟ་བ་ཡིན་དུས་ད་ནི་མི་དེ་ཚོ་གིས་ང་ཚོ་ལ་ཨོ་སྒོ་ཁྲལ་ག་གི་མ་སོ་ཕ་ནས་ཟེར་མཁན་དཔེ་མཐོང་ཆུང་ཟེར་ཧ་ལམ་མ་སོ་ནས་ཟླ་བ་དེ་ལ་རིག་གནས་ཞུ་གི་ཡིན་པ་ནང་བཞིན་ད་ནི་དེང་སང་ཨ་ནི་མ་རེད་ཀན་ད་ནི་ཀན་པ་སེ་དེ་འདྲའི་ཟེར་ཡ་དེ་ག་རེ་བྱས་འདྲ་ཟེར་ན་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། དེ་འདྲའི་ཟེར་བྱུང་རེད། ང་རང་ཚོ་དངོས་གནས་དྲང་གནས་བོད་པ་ད་ལྟ་བར་དུ་བོད་པ་གློག་བརྙན་ཟེར་ཡས་འདི་གཅིག་གཉིས་མ་འཇུ་ཏི་ལ་ཟླ་བ་ལ་ཐ་མག་ནག་པོ་བཏུང་བྱས་བྱས་དེ་ནས་ཛ་དྲག་གི་ཨ་ནི་འདི་མ་རག་པ་བྱས་ཏེ་དེ་འདྲའི་བསྡད་པ་མ་གཏོགས་བོད་པ་གློག་བརྙན་ཅི་ཡང་ཡོད་མ་རེད། རྒྱལ་ཁབ་འདིའི་ནང་ལ་ང་ཚོ་སྐྱབས་བཅོལ་ལ་ཡོང་བ་རེད་དེ། ཡིན་ན་ཡང་ང་ཚོ་བོད་པ་གློག་བརྙན་ཅི་ཡང་ཡོད་མ་རེད། བོད་པ་ཚང་མ་ལོ། གང་ཡིན་ཟེར་ན། ང་རང་ཚོ་གི་མེས་པོ་རྣམས་ཀྱི་བཟང་སྤྱོད་ཀྱི་བཀའ་དྲིན་དང་། ཨ་ནི་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ཁོང་གིས་བྱིན་གྱིས་བརླབས་པའི་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་དེ་འདྲའི་བཟོས། ད་ལྟ་བར་དུ་ང་རང་ཚོ་ཅིག་ག་སོ་རེད། སྦྱིན་པ་དགེ་རྒན་བྱས་ཏེ་དངོས་གནས་དྲང་གནས་སྐྱབས་བཅོལ་ནང་ནས་ཡང་སྐྱབས་བཅོལ་མ་འདྲ་བ་ཅིག་དེ་འདྲའི་ཡོང་ཡ་དེ་ཁོང་གི་ཐུགས་རྗེ་བཀའ་དྲིན་དང་དེ་མ་སོང་ཙང་ཁོང་གིས་ཨ་ནི་ཅིག་བཀའ་གསུང་དང་ལེན་སྒྲུབ་ཡ་དེ་ཨ་ནི་ང་རང་ཚོ་གི་ག་སོ་རེད། ད་ག་སོ་རེད། འཁྲུངས་སྐར་གྱི་དུས་ཆེན་གྱི་ད་ཁོང་ལ་ཨ་ནི་བས་ང་ཚོ་གི་མཆོད་པའི་གི་ཡོན་ཟེར་ནས་འདི་ཡིན་པ་རེད། སྐྱབས་མགོན་རིན་པོ་ཆེ་གིས་གསུང་བ་དེ་ཨ་ནི་མ་བྱས་པ་བྱས། དེ་ལ་ལྡོག་ཕྱོགས་ང་ཚོས་ཅིག་བྱས་བྱས་དེ་ནི་ང་རང་ཚོ་བོད་པ་ནང་ཁུལ་ཨ་ནི་དེ་ཆོལ་ཁ་འཐེན་འཁྱེར། བོད་པ་ནང་ཁུལ་ཆོས་ལུགས་འཐེན་འཁྱེར། ཨ་ནི་དེ་འདྲ་ཟེར་ཁོ་དང་ང་ང་དང་ཁོ་ཟེར། ད་རེས་དེང་སང་ང་ཚོ་ད་བོད་པའི་ནང་ལ་འོ་འདི་ནས་དཀའ་ངལ་ཆེན་པོ་ཅིག་གང་ལ་འཕྲད་བསྡད་ཡོད་རེད་བ། འོ་ད་དེ་ཚོ་ཨ་ནི་བྱས་པ་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་ཨ་ནི་ཅིག་ག་ཚོད་རེད། ལ་ཨ་ནི་ཅིག་ཐུགས་ཕམ་པོ་ཡོང་ཡ་ཅིག་མ་གཏོགས་ལས་ཀའི་ཐུགས་རྒྱལ་པོ་ཡོང་ཡ་ཅིག་བྱས་ཡོད་མ་རེད། ཡིན་པ་སོང་ཙང་སྐྱབས་མགོན་རིན་པོ་ཆེ་གི་སྔ་ཕྱི་བར་གསུམ་གྱི་བཀའ་སློབ་དེ་ཚོ་ད་ཨ་ནི་ཚང་མ་ལོག་གི་ཨ་ནི་ཅིག་ད་ཡུ་ཊུབ་དང་ག་བ་ག་ས་ཉན་ཡ་ཡོད་རེད། ངས་ཞུ་མ་དགོས་པ་བྱས་དུས་ཚོད་ཟ་རོགས་བྱེད་རེད། འོ་དེ་ད་ད་ལྟ་ཁོང་ཚོ་ཚོགས་ཆུང་གིས་འདི་ཅིག་ཀློག་རོགས་ཞེས་གསུང་གི་འདུག་ད་སྐྱབས་མགོན་རིན་པོ་ཆེ་གིས་དམ་བཅའ་བཞི་ནས་དང་པོ་དེ། གང་ཉིད་འགྲོ་བ་མི་ཞིག་ཡིན་པའི་གི་ཆ་ནས་འགྲོ་བ་མི་རིགས་ཀྱི་བཟང་སྤྱོད་ཀྱི་རིན་ཐང་གོང་མཐོར་སྤེལ་ཐབས་གནང་རྒྱུ། ད་དེ་ང་ཚོ་བཟང་སྤྱོད་དེ་ཚོའི་ཐད་ནས་ང་ཚོ་ཨ་ནི་བོད་པ་ཚང་མ་ལོ་སྔོན་མ་སྔོན་མ་འདྲ་བ་ཡིན་པ་རེད་ཟེར་ན། དེ་ཚོ་ཁོ་རང་མེས་པོ་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་ལ་བཟང་སྤྱོད་ཡོད་རེད། བཟང་སྤྱོད་ཟེར་དུས་ད་ནི་ག་ཚོད་ཟེར་ན་ཡ་རབས་བྱེད་ཡ་མ་རབས་བྱེད་ཡ་མིན་པ། ཕར་ཕྱོགས་ཕྱོགས་ཀྱི་རྒྱུ་དེ་ཟ་དགོས་དང་བཏུང་དགོས་དང་དེ་འདྲ་མིན་པ་བྱས། ཡ་རབས་བྱེད་ཡ། དེ་འདྲ་ཡིན་པ་སོང་ན་བོད་པ་དེ་ཡ་རབས་ཞེ་པོ་ཅིག་ཡོད་དུས་ད་ནི་སྔོན་མ་འདྲ་བ་ང་ཚོ། ད་ངས་ཧ་གོ་གི། ད་ངའི་པཱ་ལགས་དམ་པ་དེ་སོ་ཊ་བཙོང་གི་བ་ད། སོ་ཊ་བཙོང་དུས་ད་ནི་ང་ཚོའི་ལུ་དྷི་ཡ་ན་ལ་འགྲོ་དུས་ད་ནི་དངུལ་སྤྲད་ཡོད་མ་རེད། དང་པོ་ཕ་ནས་འཐེན་འཐེན་བཙོང་རྒྱབ། དེ་སོ་ཊ་བཙོང་། སོ་ཊ་དེ་བཙོང་ཚར་བའི་རྗེས་དེ་ལ་ཨ་ནི་ལུ་དྷི་ཡ་ན་གི་ཨ་ནི་ཅིག་ལ་ལ་ཚོ་ལ་ཡར་དེ་ཁོང་ཚོས་གང་ཡིན་ཟེར་ན་ང་ཚོ་ལ་བློས་བཀལ་ཐུབ་པ། གང་ཡིན་ཟེར་ན་ང་ཚོ་བོད་པ་ལ་དམིགས་བསལ་གྱི་བཟང་སྤྱོད་དེ་ཡོད་པའི་གི་རྐྱེན་གྱིས། བོད་པའི་གི་ལས་རྒྱུ་འབྲས་དེ་བརྩི་གི་ཡོད་པའི་གི་རྐྱེན་གྱིས། དེ་འདྲའི་གི་རྐྱེན་གྱིས་ཨ་ནི་ཁོང་ཚོས་ཡིན་ནའི་ང་ཚོས་སྤྲད་ཤག་དང་། ང་ཚོས་ཡིན་ནའི་ཁོང་ཚོ་བཀའ་དྲིན་ཆེན་པོ་ཡིན་ཟེར་ཡར་ཕུལ་ཡས་དང་། འདི་ང་ཚོས་འདི་དང་འདི་འདྲ་བ་ཨ་ནི་བཟང་སྤྱོད་ང་རང་ཚོ་དངོས་གནས་དྲང་གནས་རྒན་པ་ལ་གུས་ཞབས། ཆུང་བ་ལ་བྱམས་སྐྱོང་། ང་ཚོ་བོད་པ་ཚོ་གི་ང་ཚོ་ཕ་མའི་དུས་ཚོད་ནས་འདི་ཡང་འདི་མིན་པ་བྱས་བྱས་ད་རེས་དེང་སང་ང་ཚོ་བོད་པ་ཚོ་ལ་ངས་འདུག་བྱས་ད་རེས་ལས་སྔོན་ཆོག་ད་བ་ལ་ང་ཚོ་འདུག་བྱས་ད་དུས་ད་ནི་ང་ཚོ་ལ་རོང་པ་གི་གཡག་དེ་ལྟོ་དགོས་ཡོང་གི་འདུག་བ། ཕ་མ་དེ་ཚོ་ལ་ཞེ་དྲག་གུས་ཞབས་མེད་པ་བྱས། ཨ་ནི་ཕ་མའི་གི་རྒྱུ་དེ་ཨ་ནི་ཟ་རྒྱུ་གི་བསམ་བློ་དང་ཕ་མའི་རྒྱུ་ཟ་ཡ་གི་ཡང་མ་དགོས། དང་པོ་ང་ཚོ་བཤད་པ་ལ་བཤད་ན་ཕ་མའི་གི་སྡིག་པ་བསགས་པ་དེ་ང་ཚོས་གི་ལེན་ཡ་གི་ཐབས་ཤེས་བསྟེན་དགོས་པ་ག་ད་རྒྱུ་ལ་སྡིག་པ་དེ་ང་རང་ཚོ་ཁྱེར་ཡ་རེད། ཡིན་ན་ཡང་ང་ཚོའི་ད་ལྟའི་དེང་སང་བདག་འཛིན་རིན་པོ་ཆེ་ལ་འདི་ཤུགས་ཆེན་པོ་ཚོ་ཅིག་ཆགས་ཡོང་གི་འདུག་དེ་ནས་ཡིན་པ་སོང་ཙང་ང་ཚོ་དང་པོ་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་འོ་ད་ཅིག་བཟང་སྤྱོད་དེ་ཨ་ནི་གོང་འཕེལ་བཏང་ཡག་གི་ཨ་ནི་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན། ཡིན་པ་སོང་ཙང་བཟང་སྤྱོད་བཏང་ཡག་གི་གོ་བ་རེད་ཤག་གཉིས་པ་དེ་རང་ཉིད་ཆོས་པ་ཞིག་ཡིན་པའི་གི་ཆ་ནས་ཆོས་ལུགས་ཕན་ཚུན་བར་ནང་ཆོས་དང་མཐུན་འབྲེལ་གོང་མཐོར་གཏོང་ཐབས་བྱེད་རྒྱུ། ད་གཉིས་པ་དེ་གང་ཡིན་ཟེར་བ་རེད་ཟེར་ན། ད་ད་རེས་དེང་སང་ང་རང་ཚོ་གི་མཐོང་གི་འདུག་བ། རྒྱ་གར་ནང་ལ་ང་རང་ཚོ་གི་ཇའི་ཤྲི་རམ་ཟེར་ཟེར། འོ་ད་དེ་ལ་ལྟོས་ཙ་ནས་ཡང་མུ་སལ་མཱན་ལ་དེ་ཚོ། འོ་ད་ད་ནང་ང་ཚོ་ཟླ་བ་ལ་ཆ་བཞག་ན་ཝེསྟ་བེང་གལ་ནང་ལ་ཨ་ནི་ཅིག་ཁ་སོ་རེད། ཧིན་དུ་ནང་ལོགས་ལ་ཡིན་པ་རེད་ཤེས་ནས་ཡང་མ་ཏཱ་པར་ཊི་དང་ཨ་ནི་རམ་པར་ཊི་ཟེར་དེ་འདྲ་ཡོང་གི་འདུག་འོ་ད་དེ་འདྲ་མི་ཡོང་བའི་ཆེད་དུ་ག་རེ་ཟེར་བ་རེད་ན། ཆོས་ལུགས་ཚང་མ་ལ་གསུང་ཡས་གཅིག་མ་གཏོགས་གསུང་གི་ཡོད་མ་རེད། ཡེ་ཤུ་གཅིག་ཆ་བཞག་པ་རེད་ཟེར་ན། In the name of Father and Son and Holy Spirit ཟེར་གི་རེད་བ། དེ་ད་ནི་ང་ཚོ་ཚང་མ་ལ་པ་ཕ་གཅིག་གི་ཕྲུ་གུ་རེད། པ་ཕ་གཅིག་གི་ཕྲུ་གུ་ཡིན་དུས་ད་ནི་ཕ་མ་གཅིག་གི་ཕྲུ་གུ་ཚང་མ་ལ་ང་ཚོ་གི་བོད་པའི་གི་མ་སེམས་ཅན་ཐམས་ཅད་དེ་གཅིག་པ་གཅིག་རྐྱང་གཅིག་པོ་ད་ཁོ་རང་གི་ཁོ་ལྟ་གྲུབ་ཁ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 ་མ་གཏོགས་ཚང་མ་ལོག་གི་བཟང་སྤྱོད་དང་ད་ནང་བཞིན་ཁ་ཆེ་ལ་ཆ་བཞག་ན་ཨ་ལ་ཏ་ལ་རེད་བ། ཨ་ལ་ཏ་ལ་ནི་སབ་ཀུཆ་བ་ན་ཡ་ཟེར་གི་འདུག་བ། དེ་ཡིན་དུས་ད་ནི་ང་རང་ཚོ་དཀོན་མཆོག་གི་ཕྲུ་གུ་རེད། ང་རང་ཚོ་ཚང་མ་དཀོན་མཆོག་གི་ཕྲུ་གུ་རེད། དེ་ཡིན་ཙང་དེ་འདྲའི་ཧ་མ་གོ་བ་བྱས་ཨ་ནི་ང་ཧིན་དུ་རེད། ཁོ་དེ་རེད། ཁོ་ནང་པ་རེད། དེ་རེད་ཟེར་ན་ཨ་ང་རང་ཚོ་བོད་པའི་ནང་ལ་ང་དགེ་ལུགས་རེད། ཁོ་རྙིང་མ་རེད། འོ་ད་དེ་འདྲས་མིན་པ་བྱས་བྱས་ནས་ཆོས་ལུགས་ཚང་མ་མཐུན་འབྲེལ་བྱས་བྱས་ནས། ང་རང་ཚོ་འཛམ་བུ་གླིང་འདིའི་ནང་ལ་ཨ་ནི་ཕ་མ་གཅིག་པ་ནང་བཞིན་བྱས་བྱས་ནས་ཡུ་ནི་ཝར་སི་ཊི་ཨ་ནི་འདི་གསུང་གི་འདུག་བ། གང་ལྟར་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་ང་རང་ཚོ་ཚང་མ་ལོ་ཨ་ནི་འཛམ་བུ་གླིང་འདིའི་གི་ནང་ལ་སྐྱེས་ཚར་བའི་དེ་འདྲའི་འཛམ་བུ་གླིང་གི་འདི་གི་ཚང་མ་ལ་གཅིག་ལྕོགས་ཡོང་བའི་ཐབས་ཀྱི་དེ་འདྲ་ཡིན་པ་སོང་ཙང་ཆོས་ལུགས་འཐེན་འཁྱེར་མ་བྱས་ཏེ་གི་ཆེད་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐབས་རེ་གི་ཁ་ཆེའི་ལྷ་ཁང་ལ་ཕེབས་བྱས་དེ་ནས་ཁ་ཆེའི་ཞྭ་མོ་བཞེས་ཡ་ལ་སོགས་པ། ཡང་སྐབས་རེ་གི་ཧིན་དུ་གི་ལྷ་ཁང་ལ་ཕེབས་བྱས་དེ་ནས་ཨ་ནི་སྐུ་ཚེ་སིན་དུར་བཞེས་ཡ་ལ་སོགས་པ། ཡང་སིག་གི་ལྷ་ཁང་ལ་ཕེབས་བྱས་དེ་ནས་ཨ་ནི་པག་རི་བཞེས་ཡ་ལ་སོགས་པ། འོ་ད་དེ་འདྲའི་གནང་ཡ་གི་རྒྱུ་མཚན་གང་ཡིན་ཟེར་ན། ཆོས་ལུགས་ཕན་ཚུན་ཕར་མཐུན་འབྲེལ་བྱུང་བ་རེད་ཟེར་ན། ཆོས་ལུགས་ཕན་ཚུན་ཕར་མཐུན་འབྲེལ་བྱུང་བ་རེད་ཟེར་ན་འཛམ་བུ་གླིང་འདིའི་ནང་ལ་ཞི་བདེ་སྐྱིད་པོ་ཡོད་པ། དེ་མེད་པ་རེད་ཟེར་ན་ཨ་ནི་འདི་བོད་པ་རེད། འདི་རྟ་མང་རེད། འདི་རེད། ང་རང་ཚོ་གཅིག་གིས་འཐེན་འཁྱེར་དང་ཆོས་ལུགས་ཕར་འཐེན་འཁྱེར་བྱས་པ་རེད་ཟེར་ན་འཛམ་བུ་གླིང་འདིའི་ནང་ལ་ད་ལྟ་ཁ་སང་ཨ་རབ་སྔོན་ཕྱོགས་ལ་ཨ་ནི་ཡེ་ཤུ་གིས་ཨ་རབ་ལ་དམག་རྒྱག་ཨ་རབ་ཀྱིས་དེར་དམག་རྒྱག་ག་ཚོད་དཀའ་ལས་འདུག་འོ་ད་འདི་འདྲས་མི་ཡོང་བའི་ཆེད་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཆོས་ལུགས་ཀྱི་མཐུན་འབྲེལ་ཟེར་འདི་འོ་ད་གལ་ཆེན་པོ་ཞིག་ཡིན་ཟེར་འདི་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་འོ་ད་ཅིག་ཐུགས་ཀྱི་དམ་བཅའ་གཉིས་པ་འདི་ཡིན་པ་རེད། ད་གསུམ་པ་དེ་རང་ཉིད་བོད་མི་ཞིག་ཡིན་པའི་དང་ཏཱ་ལའི་བླ་མ་གི་མཚན་གནས་ཡོད་པའི་གི་རྐྱེན་གྱིས་བོད་ཀྱི་བདེན་པའི་ཁ་གསལ་ཐབས་དང་བོད་ཀྱི་སྐད་ཡིག་དང་རིག་གཞུང་འཛིན་སྐྱོང་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཡོང་བ་གནང་རྒྱུ་ཟེར། ད་དེ་ང་ཚོ་སྐྱབས་མགོན་རིན་པོ་ཆེ་ཁོ་རང་ཨ་ནི་ཅིག་བོད་པ་ཅིག་གི་ཡིན་པའི་ངོས་ནས་བོད་པ་ཅིག་གི་ཡིན་པ་དང་ཨ་ནི་དེའི་ནང་ནས་ཨ་ནི་ཏཱ་ལའི་བླ་མའི་གི་མཚན་ཡོད་པའི་རྐྱེན་གྱིས་ཨ་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ཨ་ནི་ཁ་སོགས་རེད་སྲིད་ཀྱི་ཨ་ནི་ཅིག་ཐུགས་འགན་ཚང་མ་ལོ་ད་2011ནས་བྱས་བྱས་དེ་ནས་བོད་ཀྱི་འདེམས་ཐོན་བྱུང་བའི་གི་ཨ་ནི་སྲིད་སྐྱོང་དང་འོ་ད་སྤྱི་འཐུས་ལ་སྤྲད་ཡོད་པ་དེ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཁོ་རང་བོད་པ་ཡིན་པ་ཅིག་དང་ཨ་ནི་ཁོ་རང་ཏཱ་ལའི་བླ་མ་གི་མཚན་ཅིག་ཡོད་པའི་གི་རྐྱེན་གྱིས་ཨ་ནི་བོད་ཀྱི་འོ་ད་ཅིག་ཆོས་དང་རིག་གཞུང་དེ་ཚོ་ཨ་ནི་དཔེ་ད་ཁོ་རང་གོང་འཕེལ་བཏང་ཡ་དང་། ཨ་ནི་བོད་ཀྱི་བདེན་པ་གསལ་ཡ་གི་ཐད་དུ་འཛམ་བུ་གླིང་གི་མི་ལ་ཨ་ནི་ཅིག་བོད་པའི་གི་བདེན་པའི་གི་སྐོར་མར་གསུང་བཤད་གནང་རྒྱུ་དང་འོ་ད་དེ་འདྲའི་ཁོ་རང་གི་དམ་བཅའ་ཡིན། དེའི་དམ་བཅའ་དེ་ཨ་ནི་ཐོག་མར་སྐྱབས་མགོན་རིན་པོ་ཆེ་བོད་ནས་མར་ཕེབས་དུས་ནས་ཁོ་རང་རང་བོད་ནས་དང་པོ་ཕེབས་དུས་ནས་ཁོ་རང་རང་ཨ་ནི་སྤྱི་ལོ་1900འོ་ད་ཅིག་60ཐམ་པའི་ལོ་ལ་ཨ་ནི་མ་སུ་རི་ལ་ཨ་ནི་རྩ་ཁྲིམས་ཀྱི་འགོ་བཙུགས། ཨ་ནི་དེ་ནས་མར་བྱས་རྩ་ཁྲིམས་དེ་བྱས་བྱས་ནས་རྡོ་རྗེ་གདན་ལ་ཨ་ནི་འདེམས་ཐོན་གྱི་སྤྱི་འཐུས་འགོ་བཙུགས། འོ་ད་དེ་འདྲའི་བྱས་བྱས་བོད་གཞུང་ཨ་ནི་དེ་ནས་བོད་ཀྱི་རིག་གཞུང་དང་དེ་ཚོ་མ་ཉམས་པའི་གི་ཆེད་དུ་ཐོག་མར་མ་སུ་རི་སློབ་གྲྭ་བཙུགས། དེ་ནས་ཨ་ནི་རྡོ་རྗེ་གླིང་དང་སིམ་ལ་དེ་ཚོ་དེ་འདྲ་ཞིག་བཙུགས་བྱས་བྱས་བྱས་ནས། ད་གང་ལྟར་ཡང་ནི་ང་རང་ཚོ་གི་མི་རིགས་འདི་ད་ང་ཚོ་འདི་མི་རིགས་འདི་འདི་ག་ཚོད་བོད་པ་རེད་མ་རེད། ཁྱོད་བོད་པ་རེད་ཟེར་ནས་ང་ཚོ་ཁ་ཤས་དེ་ནས་ཡོང་གི་འདུག་དེ་ཡིན་པ་སོང་ཙང་ད་ད་ལྟ་དེ་ཕྲུ་གུ་ཆུང་ཆུང་མང་པོ་ཞིག་ཡོད་དུས་ད་ནི་ང་རང་ཚོ་ཕ་མ་ཚོ་གི་ནང་ལ་བོད་སྐད་ག་ཚོད་རྒྱབ་ཐུབ་ཐུབ་སྐྱོན་པ་རེད་ཟེར་ན་ཕྲུ་གུ་ཚོ་གིས་ ཨམ་ཅོག་ནང་ལ་བོད་སྐད་དེ་འཇགས་འགྲོ་གི་རེད། གང་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་ཁ་ཆེ་བོད་པ་ཁ་ཆེ་ཚོ་ལ་ག་ཚོད་བཙོན་ར་བཏང་གནང་གི་འདུག་བོད་པ་ཁ་ཆེ་ཚོ་གིས་ཁོང་ཚོའི་གི་ཁྲིམས་དེ་ནི་སྔོན་མ་ང་རྡོ་རྗེ་གླིང་སྨན་རྩིས་ཁང་ནང་ལ་ལས་ཀ་བྱེད་དུས་ཙམ་ནས་ཁོང་ཚོ་གིས་རྡོ་རྗེ་གླིང་སྨན་རྩིས་ཁང་གི་འོག་དེ་ལ་དྭགས་ར་ཞིག་ཡོད་རེད། དེ་ལ་ཆང་ཆུ་རྒྱག་དུས་ཙམ་ནས་ཨ་ནི་སྐྱེ་དམན་ཅིག་བསྡད་ཡོང་གི་རེད། ཨ་ནི་ག་འདྲས་སེ་ཁྱེད་ཚོ་བོད་སྐད་དཔེ་གྲུང་པོ་རྒྱག་དང་ག་འདྲས་བྱེད་ཀྱི་ཡོད་ཟེར་དུས་ཙམ་ནས་ཨ་ཅག་དེ་ག་ལབ་ཡོད་ཟེར་ན། ང་ཚོའི་གི་ཨ་ནི་ཨིས་ལམ་གྱི་ནང་ལ་ཕྱི་ལོགས་ལ་ང་ཚོ་སྐད་ཆ་ག་རེ་བཤད་ནས་འགྲིག་གི་ཡོད་རེད། ནང་ལ་གོམ་པ་ཐུག་སེ་རྒྱབ་ཚར་བའི་རྗེས་དེ་ལ་རྒན་གཞོན་མེད་པ་ཚང་མ་ལ་བོད་སྐད་རྒྱག་དགོས་རེད། འདི་མ་རྒྱབ་པ་རེད་ཟེར་ན་ཨ་མ་ལགས་ཀྱིས་ང་ཚོ་བཀའ་བཀྱོན་གནང་གི་རེད་ཟེར། ཁོང་ཚོ་འོ་ད་འདི་ཞིག་རེད། ཁོང་ཚོ་དབུས་སྐད་ཚང་མ་ཤོར་རེད། ཁྱེད་རང་ཚོ་ལྟ་དང་། འདུག་ཟེར་ཁོང་ཚོ་བསྡད་ས་ང་ཚོ་ད་ལྟ་དང་། སྐབས་ཅོག་ར་ལ་ཚུར་ཅིག་ཡོད་རེད། མ་ཡིན་འོག་མ་དེ་གེས་ཀྱི་འོག་དེ་ལ་ཁ་ཆེ་གི་མང་པོའི་ཅིག་ལ་བསྡད་ཡོད་དེ་ཡིན་ན་ཡང་། ཁོང་ཚོའི་གི་བོད་སྐད་རྩ་བ་ཉིད་ནས་མ་ལབ་པ་བྱས་བྱས་ནས་ད་ཁྱེད་རང་ཚོ་ཁ་ས་ཊི་བེཊ་ཊི་བི་ནང་ལ་ལྟ་དང་། ཁ་ས་ཧ་སི་ན་བ་ས་ཁ་ས་ཁ་ཆེ་ད་ལྟ་ཨིན་ཇིའི་ཐོག་ལ་བཤད་མཁན་དེ་དེ་རྡོ་རྗེ་གླིང་ག་རེ་སློབ་གྲྭ་དེ་ཅིག་ནས་ཐོན་ཡོད་ཅིག་དེ་རྡོ་རྗེ་གླིང་ཀ་ལི་མོ་ལ་དེ་འདྲ་ཐོན་ཡོད་ཅིག་སྐད་ཆ་ག་འདྲ་བཤད་གི་འདུག་ཨིན་ཊར་བིའུ་བྱེད་ས་ནས་དེ་ལུང་པའི་དཀྱིལ་ལ་བསྡད། ཨིན་ཇིའི་སློབ་གྲྭ་ལ་བསྡད། ཁ་ཆེ་མི་མཉམ་པོ་བསྡད་ནས་ད་ལྟ་བོད་སྐད་ག་འདྲ་ཡག་པོ་རྒྱག་ཁོང་ཚོ་དེ་གང་ཡིན་ཟེར་ན་ནང་ལ་སླེབས་པ་དང་བོད་སྐད་རྒྱག་པ་དེ་ཡིན་པ་སོང་ཙང་ང་རང་ཚོ་གི་ཡིན་ན་ཡང་ཨ་ནི་ཅིག་ཡར་ནང་ལ་ད་ལྟ་ཨོ་གང་གི་སྐྱེ་བ་དེ་དེ་འདྲ་མིན་པ་བྱས་ཨ་ག་བ་ཕྱིན་པ་ག་རེ་བྱས་ག་ང་རང་ཚོ་བོད་སྐད་དེ་རྒྱག་པ་རེ་ཞིག་ན་ཨ་ནི་ཕྲུ་གུ་ཚོ་བོད་སྐད་ཡག་པོ་ཆགས། ཨ་ནི་གཉིས་པ་དེ་ད་ང་ཚོའི་དུས་ཚོད་ཆ་བཞག་པ་རེ་ཞིག་ན་དངོས་གནས་དྲང་གནས་ཤོག་ངའི་གི་བུ་བུ་གསོ་ཁང་སློབ་གྲྭ་ལ་ཚུད་ཡས་ཀྱི་ཆེད་དུ་ལོ་7་དཀའ་ལས་བརྒྱབ་ཡིན། ཡིན་ནའང་ཚུད་མ་སོང་། ག་ས་དེ་དུས་ཙམ་ནི་བོད་ནས་གསར་འབྱོར་མང་པོ་ཞིག་ཅིག་བྱས་བྱས་ནས་བུ་གསོ་ཁང་དང་མ་སུ་རི་དང་ཟླ་བ་ལ་སུའི་ཐུག་ར་ལ་ཁེངས་ཚར་ཡོད། ད་ད་ལྟ་བོད་པ་མེད་པའི་དཀའ་ལས་ཡོད། དེ་ཡིན་དུས་ཙམ་ནི་ང་རང་ཚོ་གི་གོ་སྐབས་ལེན་བྱས་བྱས་ནས་ཕྲུ་གུ་ཆུང་ཆུང་དེ་ཚོ་སོ་སོ་གི་རིག་གཞུང་ཤེས་ཡག་གི་ཆེད་དུ། ཊི་སི་བི་རེད། མ་སུ་རི་སློབ་གྲྭ་རེད། ཨ་ནི་ཤི་ང་ཚོ་དེ་རྡོ་རྗེ་གླིང་སློབ་གྲྭ་ཡོད། ཀ་ལོན་སྦུག་སློབ་གྲྭ་ཡོད། དེ་ཚོ་ལ་བཏང་ཐབས་བྱས་བྱས་བྱས་ནས། འགའ་ཤས་ཀྱིས་ཞིག་དང་ང་ཨིན་ཇི་ལ་ཕྲུ་གུ་དེ་ཨིན་ཇི་ལ་བཏང་སོང་ཡག་ག་ཞིག་ག་ཟེར། དམིགས་བསལ་གལ་པོ་ཡོད་མ་རེད། ཕྲུ་གུ་གིས་བྱས་ན་ག་རེ་ཡིན་ནའི་ཡག་པོ་ཡོད་རེད། དཔེར་ན་ཆ་བཞག་པ་རེད་ཟེར་ན་ང་ཚོ་གི་རྡོ་རྗེ་གླིང་གི་ཕོ་གསར་སྲིད་སྐྱོང་ཟུར་པ་ག་ས་ བློ་བཟང་སེང་གེ། ད་ལྟའི་མི་གཞུང་ལ་ལྟ་མི་ཐོན་རེད་བ། ཡིན་ན་ཡང་ཨོག་སི་ཕོར་ཌི་ཡུ་ནི་ཝར་སི་ཊི་གི་པོ་རོ་ཕེ་སར་བྱས་རེད། ཕྲུ་གུས་བྱས་ན་བྱེད་ཡས་ཡོད། དེ་ཡིན་པ་སོང་ཙང་ང་རང་ཚོ་གི་ད་ལྟ་བསྡད་ཡོད་པ་ཕྲུ་གུ་མང་པོ་ཞེ་ཅིག་འདུག་ཨ། དེ་ཡིན་པ་སོང་ཙང་དུས་ཚོད་ཅིག་ང་ཚོའི་བསམ་པའི་ནང་ཨ་ཕྲུ་གུ་དེ་ཕར་འགྲོ་སོང་ན་ཉན་གི་རེད། ཟ་ཡས་རག་གི་མ་རེད། དེ་ང་ཚོའི་གི་འོ་ད་ཅིག་ག་སོགས་རེད། ཕྲུ་གུ་འཕྲོ་བརླག་བཏང་དགོས་རེད། དེ་ཡིན་པ་སོང་ཙང་ཕྲུ་གུ་ཕར་བོར་ཌིང་བཏང་བ་རེད་ཟེར་ཕྲུ་གུ་དེ་སྒོ་བསྡད་ཡོད་རེད། བོར་ཌིང་མ་བཏང་བྱས་ནང་ལ་ཉར་བསྡད་པ་རེད་ཟེར་ན། ཕྲུ་གུ་ཁ་ཤས་ད་ལྟ་ངའི་བུ་མོ་འདྲ་པོ་རེད་ཟེར་ཧ་པན་ཡང་བཀྲུ་ཤེས་ཀྱི་མ་རེད། བུ་ནང་ལ་ད་ལ་ས་དུག་ལོག་དེ་ཝ་ཤིང་མེ་ཤིན་ནང་ཚག་བཏང་བཞག་པ། དེ་ཡིན་པ་སོང་ཙང་ཨ་ནི་ཊི་སི་བི་དང་མ་སུ་རི་ཟླ་བ་ལ་བཏང་བ་རེད་ཟེར་ན་ཐབ་རས་ཡོད་རེད། མོག་རས་ཡོད་རེད། ཁ་ལག་ཅིག་མེད་ནས་བཟོས་ཤེས་ཀྱི་རེད། དངོས་གནས་དྲང་གནས་ཆོག་ང་ཚོའི་ཆ་བཞག་པ་ཞིག་ན་ཐབ་རས་རྒྱུག་རེད། མོག་རས་རྒྱུག་རེད། ད་ནས་ཅིག་བྱེད་དུས་ད་ནས་མིའི་དཀྱིལ་ལ་ཅིག་སོ་སོ་ཅིག་ཀོ་ལེཇ་ལ་འགྲོ་དུས་ད་ནས་འདི་ཧ་གོ་འདུག་མཐོ་རིམ་སློབ་གྲྭ་ལ་འགྲོ་དུས་ད་ནས་ཨ་ནི་གཞི་ནས་ཧ་གོ་འདུག་ཨ་ནི་ཅིག་ཁ་ས་KFC་དང་ཁ་ས་ཅག་པ་ཏི་དང་དེ་འདྲ་ཟ་མ་དགོས་ཅིག་སོ་སོའི་ཁ་ལག་སོ་སོས་ཟ་དུས་ཙང་སོ་སོ་ན་མ་དགོས་ཡོད་རེད་བ། དེ་མེད་ན་ད་ལྟ་དུས་ཙང་ཕྲུ་གུ་དེ་ཚོ་ནང་ལ་བསྡད་ཨ་ནི་ཀོ་ལེཇ་ལ་འགྲོ་དུས་ཙང་ནས། ཨ་ནི་ཀེན་ཊིན་དང་ཟླ་བ་ལ་ཅག་པ་ཏི་དང་ཨ་ནི་པ་ནི་པུ་རི་སོ་ར་ཨ་ནི་ཁ་དེ་ཁ་ས་རྒྱ་གར་དུ་དེ་ཏུག་ཅེ་ཅེ་ཅེ་ཨ་ལུ་ཚོགས་པོ་དེ་ཏུག་ཅེ་ཏུག་ཅེ་ཨ་ད་འདི་ཞིམ་ཉག་ཁ་ཞིག་ཟ་ཡ། འོ་དེ་འདྲ་མ་ཡོང་བ་བྱས་བྱས་ནས་གང་ལྟར་ཡང་ནི་ཁྱེད་ཚོ་ངས་དེ་ཞུ་ཡས་དེང་མ་དེ་ཁྱེད་ཚོ་ཕྲུ་གུ་དེ་ཚོ་བོད་གཞུང་སློབ་གྲྭ་དང་དེ་ཚོ་ལ་ཨ་ནི་སོ་སོའི་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་དམ་བཅའ་གཙོ་བོ་དེ་ཨ་ནི་རིག་གཞུང་མ་ད་ཅིག་གང་ལྟར་ཡང་ནི། བོད་ཀྱི་སྐད་ཡིག་རིག་གཞུང་འཛིན་སྐྱོང་དང་། ད་ག་ནང་བཞིན་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ། ཨ་ནི་འདི་ད་ཁོར་ཡུག་སྲུང་སྐྱོབ་ཟེར་ཡ་དེ་ཚོ་ད་མར་སློབ་སྟོན་བྱེད་ཡ་དང་ཤིང་ནགས་བཙུགས་ཡ་དང་དེ་འདྲ་ཡིན་པ་སོང་ཙང་ད་འདི་སྐྱབས་མགོན་རིན་པོ་ཆེ་གི་དམ་བཅའ་གསུམ་པ་དེ་རེད། ད་དམ་བཅའ་གསུམ་པ་དེ་ང་རང་ཚོ་གི་ལས་འགན་རེད་ད། ང་རང་ཚོ་བོད་པ་ཚོ་གི་ལས་འགན་རེད་ད། འདི་ང་ཚོའི་གི་ ཁྲིད་དགོས་ཀྱི་རེད། ང་རང་ཚོ་ནང་ལ་ཕེབས་ཚར་བའི་རྗེས་དེ་ལ་པཱ་ལགས་དང་ཨ་མ་ལགས་ཨ་ཁུ་ལགས་དང་སྤོ་ལགས་ཚང་མ་ལ་ནང་ལ་བོད་སྐད་སྐྱོན། ཕྱི་ལོགས་ལ་སྟོན་པའི་དོན་དག་ལ་རྒྱག་དགོས་རེད། ད་ལྟ་ཚོང་ཅིག་རྒྱག་དགོས་ཡོད་ནས་ཀ་ཏི་ཧོ་ཟེར་ན་ཨེ་ཏི་ཧོ་ཟེར་ལབ་དགོས་རེད་མ་གཏོགས་པའི་ཀ་ཏི་ཧོ་ཟེར་ན་སྒོར་མོ་35་ཟེར་ན་ཕར་ཚུར་ཅིག་གོ་ཡི་ཚུལ་མ་རེད། དེ་ཁོ་རྒྱག་དགོས་པ་རེད། ཡིན་ནའི་ནང་ལ་སླེབས་དུས་ཙམ་ཡིན་གཅིག་མིན་གཅིག་བོད་སྐད་རྒྱག་ཐབས་སྟོན། ཨུ་ཚུགས་ཡིན་པ་རེད་ཟེར་ན། ཨ་ནི་ཅིག་བྱས་པ་རེད་ཟེར་ན། ཚིག་གོ་མ་ཆོད་པ་རེད་ཟེར་ན། དཔེར་ན། ཏེ་བོ་ཟེར་ཧ་གོ་མེད་པ་རེད་ཟེར་ན་པཱ་ལགས་ཨ་མ་ལགས་ལ་སྐད་ཆ་དྲིས། ཏེ་བོ་ལ་ག་རེ་ཟེར་གི་རེད་ཟེར། ང་ཚོས་རྒྱ་ཅོག་ཟེར་གི་རེད། ཨ་པཱ་ལགས་ཨ་མ་ལགས་ཀྱིས་རྒྱ་ཅོག་ཟེར་སོང་། སྤུ་གུ་དེས་རྒྱ་ཅོག་ཟེར་ཅིག་བཤད་རོགས། འོ་ཏེ་བོ་ཏེ་བོ་ཏེ་རག་ཏུ་ལབ་སོང་ན། ཨ་སྤུ་གུ་གིས་སང་ཉིན་གནངས་ཉིན་ད་ག་རང་ཅག་ལབ་ཤོད་ད་ནི། བོད་སྐད་ཤེས་ཀྱི་མ་རེད། དེ་ཡིན་པ་སོང་ཙང་དེ་ད་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་བོད་པ་ཚོ་ལ་དེ་ཡིན་པ་རེད། ད་མཐའ་མ་དེ་ཨ་ནི་རང་ཉིད་དཔལ་ནཱ་ལེནྡྲ་གི་རིག་གཞུང་གི་སློབ་མ་ཞིག་ཡིན་པའི་གི་ཆ་ནས་གནའ་བོའི་གི་འཕགས་ཡུལ་གྱི་རིག་གཞུང་བསྐྱར་གསོ་དང་དེ་དང་དེའི་ཤེས་ཡོན་སློབ་ཡོན་སློབ་གསོའི་གི་བསྟི་གནས་ཁང་གི་བསླབ་གཞི་ཁོངས་སུ་ཚུད་པར་མཛད་རྒྱུ་ཟེར། ད་དེ་སྐྱབས་མགོན་རིན་པོ་ཆེ་གིས་ག་དུས་ཡིན་ནའི་རྒྱ་གར་ཚོ་ལ་ག་ཚོད་ཨ་ནི་ངོམ་གནང་གི་འདུག་ང་ཚོས་ཨ་ནི་དཔེ་ང་ཚོ་ཨ་ནི་དཔེ་ཁོ་ར་ག་སོང་རེད། རྒྱ་གར་གྱི་ཅ་ལག་རེད། ཅ་ལག་གི་ནང་ནས་ཡང་ང་ཚོའི་ཨ་ནི་དཔེ་ཁོ་ར་ཅ་ལག་ཨ་ག་ལ་སྤུ་གུའི་ནང་ནས་ཨ་ཡོད་ནང་ནས་ད་ཡོད། ད་ལྟ་སྒོ་ངའི་ནང་ནས་སེ་རི་འདྲ་པོ་དེ་ང་ཚོ་གང་ཟེར་ན་བོད་པ་ཚོ་རེད། བོད་པ་ཚོ་གིས་ཨ་ནི་ནཱ་ལེནྡྲ་གི་རིག་གཞུང་འདི་ཨ་ནི་དཔེ་ང་ཚོ་གིས་མ་ཉམས་པ་བྱས་བྱས་ནས་འདུག་སེ་ཉར་བསྡད་ནས་ཨ་ནི་འདི་ཡོད་རེད། ད་ལྟ་རྒྱ་གར་ནང་ལ་ཆ་བཞག་པ་རེད་ཟེར་ན་ནཱ་ལེནྡྲ་གི་རིག་གཞུང་ཆ་ཚང་ཉམས་ཚར་བ་རེད། འདི་ང་ཚོ་བོད་པ་ལ་ཡོད་རེད། ད་འདི་ཁོང་གིས་བསྐྱར་གསོ་བྱེད་ཡག་གི་ཆེད་དུ་དང་པོ་དང་རང་ལ་འདུག་སེ་བཙུགས་ལས་དུས་དང་སློབ་གྲྭ་ཁག་བཙུགས་ཏེ་རིག་གཞུང་མ་ཉམས་པའི་ཆེད་དུ་བོད་པའི་སློབ་གྲྭ་དེ་ཚོ་བཙུགས། དེ་ནས་དགོན་སྡེ་ཁག་དེ་ཚོ་བཙུགས། དགོན་སྡེ་ཁག་དེ་ཚོའི་ནང་ལ་ད་ད་རེས་དེང་སང་བ་ད་དགོན་སྡེ་ཁག་ནང་ལ་ཨ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་མཆོད་ཅེས་གཏོར་མ་བཏང་ཡ་དང་ཨ་ནི་བསྐང་གསོ་བཏང་ཡ་དེ་ཚོ་མེད་པ་བྱས་བྱས་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་མཚན་ཉིད་བསླབ་ཡ་ལ་སོགས་པ་ད་ད་རེས་དེང་སང་ཅིག་གྲྭ་པ་བཟོས་པ་རེད་ནས་ཨ་ནི་བཟོས་པ་རེད་ཟེར་ནས་དེ་འདྲ་12་བར་དུ་ནི་དགོན་པ་ཚང་མ་ལོག་ལ་སློབ་གྲྭ་འདུག་བ། དེ་ཡིན་དུས་ད་ནི་འོ་ཡ་ད་དེ་འདྲ་བྱས་ནས་ག་འདྲ་ནཱ་ལེནྡྲ་གི་རིག་གཞུང་འདི་ཨ་ནི་མི་ཉམས་གོང་འཕེལ་བྱས་བྱས་ཟེར་ནས་ད་འདི་ཨ་ནི་རྒྱ་གར་རང་ལ་ད་ཐོག་མ་འདི་རྒྱ་གར་ལ་ཨ་ནི་ཁོ་རང་ཚོ་གི་རིག་གཞུང་འདི་ཁོ་རང་ཚོ་གི་ཉམས་པ་སླར་གསོ་བྱེད་ཐུབ་ཡ་གི་ཐབས་ཤེས་ཅིག་བྱས། དེ་ནས་ཨ་ནི་འཛམ་བུ་གླིང་ནང་ལ་ཨ་ནི་འདི་བྱས་བྱས་ཏེ་ད་ད་ལྟ་ང་ཚོ་ག་སོང་རེད། སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཆོས་ལུགས་དང་མ་བརྟེན་པའི་བཟང་སྤྱོད་ཟེར་བ། ང་ཚོ་ཆོས་ལུགས་དང་མ་བརྟེན་པ་ཟེར་དུས་ད་ནི་ང་ཚོ་ཆོས་ལུགས་ཁོ་དང་འབྲེལ་བ་ཡོད་དེ་ཡིན་ན་ཡང་བཟང་སྤྱོད་འགའ་ཤས་ཨ་ནི་ཚན་རིག་གི་ཐོག་ནས་ཨ་ནི་ང་ཚོ་པུ་རུབ་ཀྱི་ཐོག་ནས་འདི་བྱས་ན་ཨ་ནི་ཕར་བྱམས་པོ་བྱས་ན་ཨ་ནི་ཚུར་མི་དེ་གུས་ཞབས་བྱེད་ཀྱི་རེད་ཟེར་ཡ་དེ་ཚོ་ཁོ་དེ་ཚན་རིག་དང་ལྡན་པ་རེད་བ། འོ་ད་འདི་འདྲས་ཀྱི་ངོས་ནས་ཨ་ནི་ཅིག་འོ་ད་ཅིག་འོ་ད་ཅིག་བཟང་སྤྱོད་འོ་ད་ཅིག་ག་ད་ཆོས་ལུགས་ལ་བརྟེན་མི་དགོས་པའི་གི་བཟང་སྤྱོད་དང་ཆོས་ལུགས་ལ་བརྟེན་མི་དགོས་ཟེར་ཙ་ན་ཡང་ཅིག་ང་བུ་དྷི་སི་ཡིན་པ་རེད། ད་ང་ནང་པ་ཡིན་ཙ་ན། ནང་པའི་གི་སྐོར་ནས་ཁོ་རང་མ་བཤད་པ་རེད་བཤད་ན་ཁ་ཆེ་དང་ཡེ་ཤུ་དེ་ཚོ་སྣང་བ་འགྲོ་གི་མ་རེད་བ། དེ་ཡིན་དུས་ད་ནི་ཚན་རིག་གི་ཐོག་ནས་ཨ་ནི་འདི་ཨ་ནི་འདི་འདྲས་བྱས་ན་འདི་དགེ་མཚན་འདི་ཡོད་རེད་ཟེར་བྱས་བྱས་ནས་ནང་ཆོས་ཁོ་རང་རང་མིན་པ་བྱས་བྱས་བྱས་ནས་ཚན་རིག་གི་ཐོག་ནས་པུ་རུབ་ཀྱི་ཐོག་ནས་ཁོ་ཚང་པུ་རུབ་ཀྱི་ཐོག་ནས་ཨ་ནི་འདི་བྱས་ན་ཁེ་ཕན་འདི་ཡོད། འདི་བྱས་ན་ཁེ་ཕན་འདི་ཡོད་ཟེར། འོ་ད་འདི་འདྲས་ཟེར་བྱས་བྱས་ནས་ང་ཚོས་སྐུ་ལས་སྐྱོན་པོ་འདུག་འདི་ཡིན་པ་སོང་ཙང་འོ་ད་ཅིག་དམ་བཅའ་གཙོ་བོ་བཞི་དེ་འདི་ཡིན་པ་རེད། ད་འདིའི་ནང་ནས་ད་བྱུང་ན་ཚང་མ་ང་ཚོ་ཉམས་ལེན་བྱེད་ཐུབ་ན་ཡག་པོ་ཡོད་རེད་དེ། ཡིན་ན་ཡང་དམ་བཅའ་གསུམ་པ་དེ་ཨ་ནི་ང་རང་ཚོ་ད་ང་རང་ཚོ་བོད་པ་བོད་མི་ཨ་ནི་དེ་རྩམ་ཟན་ཚང་མ་ལ་འགན་ཡོད་པའི་གི་རྐྱེན་གྱིས་ཨ་ནི་ང་རང་ཚོ་ཁྱེད་རང་ག་རེ་བྱས་ནས་ནང་པ་རེད་ཟེར་བ་རེད་ཟེར་ན། ང་ནི་ཨ་ནི་པཱ་ལགས་ཨ་མ་ནི་ནང་པ་ཡིན་ཟེར་བ་ཡིན་གོ་མ་རེད། ང་ནང་པ་འདིའི་ཆེད་དུ་རྒྱུ་མཚན་འདིའི་ཆེད་དུ་བྱས་ཡིན་ཟེར་ཡ་དེ་ག་གི་ནང་ལ་ཡོད་ཟེར་ན། བོད་པའི་གི་རིག་གཞུང་སྦྱང་དགོས་པ། བོད་པའི་གི་ཡི་གེ་དང་འདི་ཚོ་མ་སྦྱང་བ་ལ་ཤེས་ཡ་ཡོད་མ་རེད། དེ་ཡིན་པ་སོང་ན་བོད་པའི་གི་ཡི་གེ་དང་། ཨ་ནི་བོད་ཨ་ནི་དཔེ་ཐོག་ཁ་ད་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནས་གསུང་གི་འདུག་འདི་དཔེ་ལྟ་བུའི་གི་གལ་ཆེན་པོ་ཡིན།